ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to the channel རོ། ཚང་མ་བདེ་པོ་ཡིན་གྱི་རེད། ཚང་མ་ཅག་ག་ཅག་པོ་གནང་ཡིན་གྱི་རེད་རོ། ང་ད་དེ་རིང་བརྙན་ཐུང་འདི་ཧ་གོ་རེད། ད་སྔོན་མ་རྙིང་འདི་ཁ་ལོག་ད་ཉག་བརྙན་ཐུང་ལྟ་མཁན་རྙིང་པ་ཡིན་ན་ཧ་གོ་རེད། ད་ཉག་གོ་དེ་མཐོང་ནས་ག་ཅི་ནས་འདི་ཆ་ཡིན་ན་དྲན་བྱེད་བ་ཡ། འོ་དེ་ད་འདི་ངས་ད་བརྙན་ཐུང་ལྟ་རྒྱུ་དེ་ད་ཚང་མ་ལྟ་ཤག་ཡག་པོ་ལྟ་ཤག་འོ་འདི་ཚང་མ་ལ་ཐུགས་རྗེ་ལེགས་ཡོད་རོ། ཨ་ནི་ཁ་ལོག་ད་དམིགས་བསལ་ཚང་མ་ལ་ཡོ། ཁ་ལ་ན། ཐུགས་རྗེ་ལེགས། ད་ཚང་མ་རྒྱབ་སྐྱོར་ཡག་པོ་གནང་ཤག་དངོས་གནས་རོ། ལྟད་མོ་ཡག་པོ་ལྟ་ཤག་ཚང་མ་དཔེ་ཡག་པོ་ལྟ་ཤག་འོ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ། ལྟད་མོ་ལྟ་མཁན་གསར་པ་ཡིན་ན་སྐུ་ཆེ་ནལ་དེ་ལ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ། ལྟད་མོ་ལྟ་མཁན་གསར་པ་ཡིན་ན། ཡ་ད་ངས་དོན་དག་དེ་ལ་འོ་ད་དེ་རིང་ངས་མགོ་སྒུར་རི་དེ་ག་ཅི་རེད་ན། དེ་ངས་ལ་ང་། འདི་ངས་ཧབ་ཏ་གཅིག་ངས་ལ་སོང་ང་ཚོ་གི་ད་ཐ་མག་ཚེ་པས་ཐ་མག་སྤང་ན་ག་དེ་ཐ་མག་སྤང་མ་ཐུབ་ན་ག་རེ་བྱེད་ཡ་ལས། ཐ་མག་སྤང་མ་ཐུབ་ན་ངས་མགོ་ཕག་གོ་ལ་ཟ་ཡ། སྐྲ་ཕག་གོ་ལ་ནི། འོ་དེ་ད་ཐ་མག་སྤང་ཐུབ་མ་སོང་ཡ། ལས་སླ་པོ་སྤང་ཐུབ་ཡ་དེ་ནི་མི་འདུག་ད་ཉུང་ངུ་བཏང་ན་མ་ཤེས་ཡ། སྤང་ཐུབ་ཡ་མི་འདུག་ད་སབ་སི་ཀ་རའི་བར་པུ་ར་ལ་ཡང་ངས་ཡང་པྲོ་མིས་བྱེད་རོགས་ཡ། སྐྲ་ཕག་གོ་ལ་ནི་ཡ། འོ་དེ་ཡ། ག་ཤེད་དྲན་གྱི་ཡོད་གི་ད་བི་ཌིའོ་ལས་ཡ་མི་འདུག་ལ་ནི་ཡ། འོ་དེ་ཡ་ནི། ད་དེ་རིང་བཟོས་ཡིན་པ། འོ་དེ་ད་ཐ་མག་ཡ་སྤང་ཐུབ་མི་འདུག་ཧ་ལ་ན། རྟག་པར་བཏུང་དེ་འོ་ར། ཊྲའི་བྱེད་ཡིན་པ། ད་ཏོག་ཙམ་ཉུང་རུ་བཏང་ཐུབ་ས་ཡིན་ནའི་པུ་ར་བིལ་ཀུལ་སྤང་ཐུབ་མ་སོང་། ཚང་མ་དགོངས་དག་ལ་ཡ་རོ། ཨ་ནི་འདུག་ག་ལ་ན་ད་འོ་དེ་མ་ཞིག་མེད། ཐ་མག་བཏུང་ཡ་མ་ཞིག་ཆང་རང་བཏུང་མེད་རོ། ཨ་རང་བཏུང་མེད། ད་བི་ཡར་ལ་ད་མཚམས་མཚམས་ད་ལོ་གསར་དེ་འཁྲུངས་སྐར་ལ་ད་ཨེ་འདྲ་རོ་ཡོ། འོ་དེ་འདྲ་ལོ་ད་བོ་ཏོལ་གཅིག་གཅིག་གཉིས་རོ་བཏུང་ན་མ་ཞིག་བི་ཡར་ད་ཀོ་མན་ར་ད་ཕལ་ཆེར་པུ་ར་བཏུང་གོ་ར། ཡིན་ནའི་ར་སི་སྤང་ད་ཤེས་ཨེ་འདྲ་བྱས་སོ། འོ་དེ་ཨ་ད་བོ་ཏོ་ཆི་མ་ཡོང་ཨེ་འདྲ་བྱེད་ཡ་མ་རེད་རོ། མ་ག་ལ་ན་ཨེ་འདྲ་རབ་སི་དེ་འདྲ་མ་རོ་ཡ། ཐ་མག་བཏུང་གོ་དྲང་པོ་བྱས་ད། བུ་ར་ད་འོ་དེ་གཅིག་ད་གོ་ད་འོ་ཞིག་ནི་རེད། ད་མགོ་སྐྲ་དེ་ཕག་གོ་རྒྱུ་མཚན་དེ་ད་འོ་དེ་རེད་ད། ཉ་བརྙན་ཐུང་དང་རྙིང་པ་ཡིན་ན་ཚང་མ་ཧ་གོ་གོ་རེད། ད་གལ་སྲིད་ང་ཐ་མག་སྤང་མ་ཐུབ་ན་སྐྲ་ཕག་ལ་ས། ད་ཏོག་ཙམ་ངོ་ཚ་ཡོད་དེ། ལོ་ཡ་ལས་ཚར་རོ། ཉི་མ་ལོ་ཆུང་ཆུང་། འོ་དེ་ད་འདུག་ག་ལ་ན་ཐ་མག་མ་ཞིག་མ་ཐ་མག་སྤང་ཐུབ་ཡ་མ་རེད་ད། ཉུང་ཉུང་ག་ལེ་ག་ལེ་ཉུང་རུ་བཏང་འོ་ལན་པ། ཏིས་ཏིས་ཏིས་བྱས་ནས་ཡོ། ཏིས་ཏིས་ཏིས་བྱས་ནས་ཉུང་བཏང་འོ་ལན་ད། བིལ་ཀུལ་ད་སྤང་ཐུབ་སྤང་ལ་ན་ཁག་པོ་རེད་ཤག་ལན་པ། ད་བརྙན་ཐུང་ནང་ལ་ཚར་ར་ནི་འོ་བཞིན་ད་སྐྲ་དེ་འདྲ་ཕག་ཞན་པ། མ་རེད། ལྟད་མོ་ལྟ་མཁན་གསར་པ་ཡིན་ན་ཡིན་གཅིག་མིན་སབ་སི་ཀ་རའིབ་བྱེད་རོགས་རོགས། ཨ་ནི་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ད་ཁ་སང་ལཱསི་བརྙན་ཐུང་དེ་ལྟ་ཡོད། མི་མང་པོ་ལྟ་ཤག་རོགས། ཨ་ནི་སབ་སི་ཀ་རའི་བར་ཕར་ཤག་རོགས། འོ་དེ་ཚང་མ་ཐུགས་རྗེ་ཆེ་ལེ་ཡོད་རོགས། ཨ་ནི་བི་ཌིའོ་ནང་ལ་ཤག་རོགས། ཡུ་ཊུབ་པར་དེ་ཚོ་པུ་ར་ད་རི་པོར་ཊར་ཆགས་ཤག་རི་པོར་ཊར་ཆགས་ཡ་དེ་ནས་མ་རེད། གནས་ཚུལ་གསར་པ་རག་ན་ང་ཚོ་ལ་ལ་ཡི་རོགས་ཡ། མ་རེད། ཡུ་ཊུབ་ནང་ཀོན་ཊེན་ཊ་རོགས་བྱེད། ང་ཚོ་གནས་ཚུལ་གལ་ཆེན་པོ་ཡིན་ན་ལབ་ཀྱི་ཡོད་ར། གལ་ཆེན་པོ་མེད་ན་ལབ་ཀྱི་མེད། ཁ་ཤས་ལ་ཞིག་ཡུ་ཊུབ་པར་ར་ཟེར་རི་པོར་ཊར་ཆགས་ཤག་རི་པོར་ཊར་ཆགས། རི་པོར་ཊར་ལབ་ན་ཁྱོད་ཚོ་དེང་སང་ནིའུ་སི་ལྟ་གི་མེད་ཨ། སུ་གང་ཅིག་ལྟ་བ་དང་ཚོ་ལྟ་ཡོད་ལྟ་ཡོད་མ་རེད། སུ་གང་ལྟ་ཡོད་མ་རེད་ད། ད་འོ་དེ་ད་ཚང་མ་ལ་ཚང་མ་ཧ་གོ་ཡ་ཆེད་དུ། ང་རང་ཚོ་བོད་པ་དང་ནང་པ་པུ་ར་ཧ་གོ་ཡ་ཆེད་དུ་ནི་འོ་ཕྱིན་ངས་བླུགས་ཤག་ག་ལ་དགོན་པ་ན་རྐུ་མ་རྒྱག་ཡོད་རེད་དོ། གལ་ཆེན་པོ་ར་ཡ་འོ་ཕྱིན་བླུགས་རེད། འོ་འདི་ལ་བི་དེང་སང་ཡུ་ཊུབ་པ་པུ་ར་རི་པོར་ཊར་ཆགས་ཤག་རེད། རི་པོར་ཊར་དེ་ནི་གང་དགོས་ཤིག་མ་རེད་ད། གནས་ཚུལ་གལ་ཆེན་པོ་ཡིན་ན་ང་ཚོ་ལ་ལབ་ཀྱི་རེད། གནས་ཚུལ་གལ་ཆེན་པོ་མིན་ན་ཡང་ང་ཚོ་ཞེ་གི་སུ་ལབ་ཀྱི་མ་རེད། མ་རེད། འོ་འདི་རེད། ལྟད་མོ་ལྟ་མཁན་གསར་པ་ཚང་མ་ལ་ནི་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡོད་རོ། ད་ཨེ་འདྲ་ར་ད་ཨེ་འདྲ་གོ་ཨེ་འདྲ་ཕ་ར་ལེན་པོ་ཡ་མི་འདུག་གི་ངོ་ཚ་ཡི་འདུག་འདི་ངས་ལ་ལོ་10་ངས་ལ་ཕ་ཡིན་པ་སྐྲ་ཨེ་འདྲ། དེ་དུས་ཆུང་ཆུང་རོ་ལོ་10་ངས་ལ་ན་2014་15་དེ་བ་ཕར། དེ་དུས་ད་ཕོ་གསར་མ་ར་ཆུང་ཆུང་རོ། གུ་རི་ཕ་ན་ཡ་ག་མུ་འདུག་ད་ཨ་ད་གུ་ཤ་ཏི་ཕ་ར་འཇོག་ཐོག་འདུག་གི་ད་ཞྭ་མོ་ཁྱོན་དེར་དང་ཆེར་ངན་རོ་ཞིག་རེད། ལོ་ཡ་ལེ་ར། སྐུ་ཞབས་ད་ཅ་ད་ལེ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ང་ཚོ་གཉིས་ཆ་ག་བྱེད་རོགས། ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་བྱེད་ད་ཚང་མ་གོ་བ་དེ་ནས་ཅ་ག་ཅག་པོ་གནང་རོགས་གནང་རོགས། མུ་མཐུད་ནས་ང་ཚོ་གཉིས་བརྙན་ཐུང་དེ་གཟིགས་རོགས་གནང་ལེ་རོགས་ཚང་མ་ལ་རོགས། ཨ་ནི་ད་ཉི་མ་གཉིས་གསུམ་ཙམ་ལ་ཡང་གུཌ་ནིའུ་སི་ལི་རེད་ད་ལས་བྱེད་བ། ཁ་སང་བརྙན་ཐུང་ནང་ལ་སོ། ཨ་ནི་ཡང་གཅིག་གི་ཉིན་བརྙན་པ་འདི་བྱེད་དགོས་ལ་ནི་ཡོ། འོ་དེ་ལི་རོགས། ཨ་ནི་ཡང་ཁྱེད་རང་ཚོ་ལ་ཡང་བརྙན་ཐུང་ཡང་ཨན་བོག་སིང་སྟོན་དགོས་ལོ། མ་རེད། ང་སྙིང་རྗེ་ཕྱི་རྒྱལ་བ་ལ་ཅོ་ཅོ། ད། ཨེ་ནི་རེད་ད་སེམས་པ་ཏིས་ཏིས་སྐྱོ་བོ་འདུག་ད་ཡར་མར་ཐོན་འགྲོ་ཡ་ལོ་ཡ། ད་ཞྭ་མོ་གྱོན་འགྲོ་དེར་ད་ཡར་མར་ཡོ། སྐྲ་དེ་མ་སྐྱེས་པ་འདུག་མ་རེད། ནི། ཁ་ལག་འོར་ད་གཞན་པ་ཨེ་འདྲས་ད་དམིགས་བསལ་རུ་ད། ལས་རོགས་མི་འདུག་རོ། ཨ་ནི་གོ་བ་དེ་ནས་ཅག་ག་ཅག་པོ་གནང་རོ། མ་རེད། ང་ཚོ་ཡ་གནས་ཚུལ་ཡག་པོ་རག་ན་ང་ཚོ་ཡིན་ཡང་ཟེར་གི་རོ། གནས་ཚུལ་ཡག་པོ་མ་རག་ན་ད་ང་རང་ཡིན་ད་ག་རེ་ག་ཨེ་འདྲས་ག་རེ་བྱེད་དགོས་འདུག་ད་ག་རེ་ལབ་དགོས་འདུག་མི་འདུག་ད་དེ་ང་རང་ཚོ་ང་རང་བསམ་བློ་བཏང་གི་ད་ཡ་ནི་བརྙན་ཐུང་ཟེར་གི་རོ། མ་རེད་རོ། ད་སྤྱི་ཚོགས་ནང་མི་ཡག་པོ་ཁ་ཤས་ཤིག་འདུག་པ་ཡོང་དུས་གོ་བ་དེ་ནས་ཅག་ག་ཅག་པོ་གནང་རོ། བསམ་བློ་བཏང་ཤེས་མཁན་དང་པུ་ར་ཡག་པོ་དེ་འདྲ་འདུག་ཁ་ཤས་ཡོད། འོང་འདུག་ཡོད། ཨ་ནི། བདེ་བོ་མི་འདུག་ད་སྐྲ་དེ་འདྲ་ཐོག་མཐོང་ར་བདེ་བོ་ཅི་མི་འདུག་ཇོ་བོ་རེད། སྐྱིད་པོ་ཅི་མི་འདུག་ཡ་ཡ། ཨ་ནི་མིག་ལྟ་ཡི་ད་བྱ་ལོ། ད་སྟོན་འོང་ག་རེ་ག་རེ་བྱེད་ཀྱི་འདུག་འོ་ནི་ཡ་ཚེ་འཕེལ་གྱི་སྟོན་རྒྱུ་འདྲ་བོ་རེད་ར། སྟོན་རྒྱུ་འདི་རེད་ར། ཨ་ནི་ཁོ་གི་སྐྲ་གང་ས་ཤུ་ནེམ་དེ་ཁོ་ཡ་ལེ་དར་བཟོས་ར། ཁོ་ཐ་མ་ཡུག་ས་མ་རེད་འགྲོ་ལ་ས་ར། ཨ་ནི། ངས་ཁོ་ལ་ཞག་ཞུ་འདི་ཆུག་མ་ལེན་ར། ཀླད་འདར་བཟོ་མ་རེད་འགྲོ་ལ་ཡིན་འདི་ར། ཨ་ནི་ཁོ་མ་རེད་ཨང་ཟེར་ཡིན་འགྲོ་ལ་ས་ཡུ་ཊུབ་ཕེ་མི་ལི་ཡུ་ཊུབ་གི་བི་ཌིའོ་ནང་ལ་ཁོ་ཡ་འདི་སི་ས་ལ་ཡུ་ཊུབ་ནང་ཁོ་ལྟོས་ར་ལ་ཨ་ནི་ཁོ་ཟེར་ཡིན་ལ་ས་ཨ་ནི་བཟོ་གི་ཡོད་ལ་རོ་ལ་ས་ར། ང་ཡང་སོང་མ་རེད་མ་རེད་ཡིན་ཞིག་ཏུ་ངོ་འགྲོ་སྤྲ་ཐུབ་ག་འགྲོ་ས་ར། ངའི་སའིཌ་ནས་ཏི་སི་གཏུམ་ཤོག་ལེ་ར་ཨ་ནི་ཀླད་འདར་མ་བཟོས་ལེ་འདི་ར། སུ་ལེ་ས་ཀླད་འདར་ངོ་བཟོས་ལེ། ཨ་ནི་ཁོ་བཟོས་ལེ་མེད་ཁོ་རོ་ཀླད་འདར་རེ་བཟོས། ཁོ་རོ་སེམས་པ་གང་ཚ་སྐྱོ་ཁོ་རོ་སེམས་པ་གང་ཚ་སེམས་པ་གང་ཚ་ཐོ་ལོ་ད། འདི་ངས་ཀླད་འདར་བཟོས་བཟོས་ཉུར་མང་མེད་འདུག་ང་ལ་པར་ཡོད་འདི་པར་དེ་ག་ཡོད་ན་ཨལ་བམ་ན་ཡོད་ར་ཕ་ཡ་ལ། ཨ་ནི་འོ་འདི་སུ་ཁོ་ཀ་ར་ཊི་རོ་ཙེ་ར། འོ་འདི་ཡིན་ངོ་ཚང་མ་ཀླད་འདར་ར་འོ་འདི་སུ། ཨ་ནི་འོ་འདི་ལོ་11་12་ཉེ་ཡ་ཞིག་ར་འོ་འདི་ངོ་ཚ་མ་ངོ་ཚ་མ་སི་རོ་ལ་སི་ར། ད་ལྟ་དེ་ལ་ཚེར་གྱི་འདུག་ལ་སི་ར་ཡིན་ནི་ཁོ་ཙུམ་ཐོན་སི་ཐུང་བ་ར་ལ་སི། ཨ་ནི་གུང་ཁ་ར་ད་ཞྭ་མོ་གྱོན་དེ་འགྲོ་ལ་སི་ར། ཚེ་བ་དེ་ཤོད་ད་ལྟོས་ད་ཡང་པོ་ཞིག་ཤོད། ལོས་ད། ཝེལ་ཀམ་ལས་ཤོག་རྫུན་མ་ལས་སུ་ཕ་ཕ་མི་འདུག་ཡ་སྙིང་རྗེ་གོན་ཕོག་རོ། It's just entertainment for my all subscriber སྙིང་རྗེ་རོ། ཁོང་ཚོ་ཚང་མ་ཡ་ཏི་ཞིག་ཡ། ཁ་ལོར་ད་ང་ཚོ་ཡ་ཉི་མ་གསུམ་སོ་ས་བརྙན་ཐུང་མ་ལས་རོ་ཡ་ཚང་མ་ཏི་ཞིག་ཡ་སྙིང་རྗེ་མང་པོ་དྲན་གྱི་མི་ཞིག་ཡིན་ཟེར་ཡོ། འོ་འདི་ཏྲ་ད་ཕ་མེ་ཕ་ཡ་མེ་ད་ཐ་མ་ཡ་སྤང་དུ་ཡ་མར་ཞིག་དྲང་པོ་བཤད་ན་ཡོ། ཏིས་ཏིས་ཉུང་རུ་ཉུང་རུ་ཉུང་རུ་བཏང་གི་དྲང་པོ་བཤད་རོ། དེ་མ་ཏུ་གུ་ད། དེ་ར་མི་འདུག་ནམ་ད་དེ་རྒན་གོ་ཆ་ཧ་གོ་ད་སྐྲ་དཀར་ཧ་འདྲ་དེ་ཤོ་རུམ། རྣམ་ཤེས་ཨང་ཚ་ཐིབ་རིش། གང་རྒྱལ་མི་འདུག་ཆོ་རྒྱལ་མི་འདུག་ར་ཡིན་ནའི་རྣམ་ཤེས་ཨང་ཚ་རིش། ད་ད་རྒྱལ་སར་ཤི། འགྲོ་ལེ་ད་རྒྱ་གར་ལ་ག་ཞིག་འགྲོ། ཚང་མ་ལ་ཐུགས་རྗེ་ཆེ་རོ། ཚང་མ་ལ་ལབ་ཞུ་རོ། ཁ་ལ་ནི་ཚང་མ་ཡ་དཔེ་ཡག་པོ་ལྟ་ཤ་འདི་ངས་བརྙན་ཐུང་ཞིག་ཏོ། འོ་འདི་ལ་པི་ཡ་སབ་སི་ཀ་རའིབ་བྱེད་པུ་ར་ཞིག་ཨ་ནི་གཅིག་གཉིས་ཁྲིད་ཤ་བོད་སྐད་བོད་སྐད་ཡ། འདི་བོད་སྐད་ཡག་པོ་རྒྱབ་ལ་ནི་བོད་སྐད་གཙང་མ་གཙང་རྐྱང་རྒྱག་གི་ཡོད་ད། ཞེ་ས་ད་ང་ཚོ་རྒྱག་གི་མི་འདུག་ཡ། བོད་སྐད་གཙང་མ་གཙང་རྐྱང་རྒྱག་གི་ཡོད་ད། ཞེ་ས་རྒྱག་དགོས་ས་ལ་རྒྱག་གི་རོ། ཞེ་ས་རྒྱག་མ་དགོས་ས་ལ་རྒྱག་གི་མ་རོ། ནི་འོ་དེ་རོ་ད། ད་དེ་ན་བརྙན་ཐུང་ག་རེ་ཟེར་ན་ཡ་བོད་སྐད་གཙང་མ་གཙང་རྐྱང་རྒྱག་གི་ཡོད་རོ། ཡང་དཀྱིལ་མ་ལ་ཡང་བྲིས་ཤག་བོད་སྐད་ཡག་པོ་རྒྱབ་ལ་ད་སྣང་བ་མ་འགྲོ་མཁན་ཅིག་ཡིན་གྱི་རོ་ཡང་མིན་ན་རོ། ད་ཁྱེད་རང་ཚོ་མཛུབ་གུ་མ་ན་ན་ཁྱེད་རང་ཚོ་ཁྲིད་ད། བོད་སྐད་འདི་ལ་ཡ་ག་རེ་རྒྱག་དགོས་རེད་ད། གཙང་མ་གཙང་རྐྱང་ད་རྒྱག་གི་ཡོད་ད། མ་རེད། རང་ག་རེ་གནང་གི་ཡོད། རང་ག་རེ་བྱེད་ཀྱི་ཡོད། རང་ག་པར་ཕན་ཡིན་ཨེ་འདྲ་རྒྱག་དགོས་རེད་ཡ། འོ་དེ་ལ་བོད་པ་གཙང་མ་གཙང་རྐྱང་ལབ་ཀྱི་རེད། བོད་སྐད། ད་ངས་རྒྱག་རྒྱག་དུ་བོད་སྐད་གཙང་མ་ནས་ང་ཚོ་བ་དེ་ཕལ་སྐད་རེད། དེ་གཞན་པ་དེ་ཞེ་ས་ས། འོ་དེ་ཞེ་ས་དེ་ང་ཚོ་རྒྱག་ཐུབ་མ་ར་ཕལ་སྐད་ཕལ་སྐད་མ་ཞུ་རོགས་ཡ། འོ་དེ་དེ་བསམ་བློ་བཏང་དྲིས་ལན་རོགས། ཨ་ནི་དངོས་གནས་ཚང་མ་རྒྱབ་སྐྱོར་ཡག་པོ་བྱེད་ཤག་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ལས་ཞུ། ཨ་ནི་ཉི་མ་གཉིས་གསུམ་ཅིག་ལ་ཡང་སར་པ་རའི་སི་འདྲ་ཞིག་སླེབས་ཀྱི་རེད་ད་ཡ། དེ་དུས་ཡང་བརྙན་ཐུང་གསར་པ་ཞིག་སླེབས་ཀྱི་རེད་ལོ། མ་རེད། མུ་མཐུད་ལྟ་རོགས་གནང་རོགས་ཚང་མ་ལ་རོགས། It's for entertainment for my subscriber who watch our video every day and who they are waiting our video. This video is for their, for entertainment. ལོ། ཚང་མ་ལ་ད་ག་ས་བརྙན་ཐུང་འདི་སྤྲོ་བོ་སྤྲོ་བོ་བྱུང་བའི་རེ་བ་ཡོད་རོ། རྫུན་མ་རེད་དེ་སི་ནེབ་ཅེཊ་ལས་ཏོ་འོ་དེ་ནས་ངས་བི་ཌིའོ་ག་ལས་སི་ནེབ་ཅེཊ་ལས་ཏོ་འོ་དེ་ནས་བཟོས་པ། ཡག་པོ་ལྟ་ན་ད་ཏིས་སྤྱང་པོ་འཛོ་ལམ་སང་གོར་དེ་ཟུར་དེ་མ་ད་ཏིས་ཏིས་ཕུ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 ས་ལ་དྲན་གི་འདུག་གས་ཏིས་ཏིས་དྲན་གི་འདུག་ཡོ། སི་ནེབ་ཅེཊ་ངས་ཤི་ར། དེ་ཡ་སོས་ད་ཚང་མ་ལ་ཨེན་ཊར་ཊེན་མེན་ཊི་བྱེད་དུ་རོ། སྐུ་ཞིག་ཅེ་ནལ་དེ་ལ་ལྟད་མོ་ལྟ་མཁན་གསར་པ་ཡིན་ན་ཅེ་ནལ་དེ་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གནང་རོགས་གནང་ར་ཡ་རོ། རྙིང་པ་ཡིན་ན་ལའིཀ་ཤེར་བེལ་ཨའི་ཀོན་སྐུ་དྲུང་དེ་ཡིན་གཅིག་མིན་གཅིག་མནན་རོགས་གནང་ལ་ཡ། ང་ཚོ་བི་ཌིའོ་གསར་པ་བླུགས་པ་དང་ཁྱེད་རང་ཚོ་ལ་ཧ་གོ་རོ། གཅིག་གི་ལ་དེ་ཚེ་བེ་དེ་ལ་དེ་དེ་ག་ལེ་ས་དེ་ནེ་གེ་ཊིབ་ཀོ་མེན་ཊི་ཚོ་ཁྱེད་དོན་མི་འདུག་ར། ཡིན་ནའི་ནེ་གེ་ཊིབ་བྱས་ནས་བི་ཡ་ང་ཚོ་རི་པ་ལའི་བྱས་མེད་ལ་ས། ཡིན་ནའི་གཅིག་གཅིག་དེ་ཞིག་ཚང་མ་ཟེར་ཨེམ། ག་ལེ་ཐུག་ཀོ་མེན་ཊི་ན་ནིའུ་སི་ར། ལ་ས་ཡིན། ལས་མེད་ག་དུས་ལས་དེ། དེ་ངས་ལས་ག་ཤེད་ལ་དོ་ང་ཚོ་ལ་ཡོ་ཡུ་ཊུབ་པར་ཚོ་རི་པོར་ཊར་ཆགས་ལ། རི་པོར་ཊར་ཆགས་ཡ་མ་རེད་ད་ཞིག་ང་ཚོ་གི་འགྲེལ་བཤད་རྒྱག་དགོས་རེད་ད། ནིའུ་སི་ཤེར་ཞིག་ལེགས་ད། དངོས་གནས་བཤད་ན་ཡང་ང་ཚོ་ཡུ་ཊུབ་ད་ཡུ་ཊུབ་ལ་ནས་ཡུ་ཊུབ་པར་ཆུང་ངུ་མེད་ར། ད་ཡུ་ཊུབ་པར་ལ་ནས་ར་ད་ཡུ་ཊུབ་པར་ཡུ་ཊུབ་པར་མེད་ལ་ནས་ཡུ་ཊུབ་པར་རེད་ད་ཁ་ཤས་ར། ད་ཆུང་ངུ་མེད་ནས་ཆུང་ཆུང་ཞིག་ར། ད་ང་ཚོ་ཡུ་ཊུབ་ར་ད་ཡུ་ཊུབ་ཟེར་ས་ཅེ་ནལ་ཡོད་ར། ང་ཚོ་ར་ཡུ་ཊུབ་པར་ལ་བ་ཞིག་ཡུ་ཊུབ་པར་ལ་ཡུ་ཊུབ་མེད་ར། ཡུ་ཊུབ་པར་ཆུང་ངུ་མེད་ཡིན་ན་ཡུ་ཊུབ་པར་ཡུ་ཊུབ་པར་ཚང་མ་ལ་ཀོན་ཊེན་དགོས་ར། ཀོན་ཊེན་དགོས་ཡོད་ར། ཀོན་ཊེན་སོ་སོ་གང་ཀོན་ཊེན་ན་ན་ཡག་པོ་ར་ཀོན་ཊེན་དགོས། ཡིན་ནིའུ་སི་ར་ནིའུ་སི་བྲིས་ངེས་དུ་ཡོད་བོད་པ་ཡིན་མ་བོད་པ་མར་ཤོད། ཨ་ཅག་ལ་བྲིས་སྟངས་ཚོ་ཅེ་ཊི་བེ་ཊན་ཡུ་ཊུབ་པར་ཚང་མ་ལ་སི་ར་དར་ས་རི་པོར་ཊར་ཆེར་འགྲོ་འདེ། ནིའུ་སི་ཅེ་ནལ་གི་རི་པོར་ཊར་ཆེར་འགྲོ་བྲིས་བོད་པ་མར་ཤོད་ར། ཡིན་ནི་བོད་སྐད་འགོ་ཚུགས་ངེས་ཡིན་ཟེར། ཧི་མ་ལ་ཡའི་སའི་འགྲོ་བཞིན་ཟེར་ར། ཨ་ནི་འོ་འདི་བོད་སྐད་འགོ་ཚུགས་དང་འོ་འདི་གལ་སྲིད་ལྟ་གི་ཡོད་ན་ལས་ན། ཁྱོད་དེ་ཁྱོད་ཚོ་འདྲ་ལ་ཡོད་ད། བོད་པ་ཚང་མ་རི་པོར་ཊར་ཆེར་ལ་ཡོད་འགྲོ། འོ་དེ་འདྲ་ཡོད་མ་ད་རི་པོར་ཊར་ག་ཅིག་ག་ཅིག་འདྲ་ཡོད་མ་ད་དྲང་པོ་བཤད་ན། ཁ་ཤས་ན་ན་ཡང་གལ་སྲིད་ང་ཚོ་ལམ་དེ་རི་པོར་ཊར་བྱེད་ཡ་ཞིག་ལམ་དེ་ང་ཚོ་ཀོན་ཊེན་རི་པོར་ཊར་རང་ག་ཅིག་ཀོན་ཊེན་དགོས་ཡོད་ན། ཚེ་འཕེལ་ག་འདྲས་འདུག་ད་དེ་ཚེ་འཕེལ་ཚེ་འཕེལ་ཆ་འདུག་ད། ཁོ་ཡ་ཆ་དང་ཐ་མ་པ་ཡང་ཐུང་མ་འདུག་ཆ། ཆང་ཐུང་ཡིན་འགྲོ། ཨ་ནི། རི་པོར་ཊར་རེད་རེད། རི་པོར་ཊར་བྱས་ཡིན་ན་ཡང་ཀོན་ཊེན་མང་པོ་བེད་དེ་ང་ཚོ་ཀུ་ལུ་མ་ན་ལི་ལུང་པ་ཞི་མ་གོ་མི་འདུག་ར། ལུང་པ་ཞི་མ་མ་ད་དེ་ཀུ་ལུ་མ་ན་ལི་རང་ག་ཅི་ལ་མི་འདུག་ཉི་མ་རྟག་པ་ཅིག་ཆུང་གི་རྒྱག་ཤ། རྒྱ་གར་ཆ་ལམ་ནས་ནས་ཅིག་ཆུང་དུས་ད་རིང་མོ་ཊ་ཕ་གིར་རྡུང་ཁ་རྒྱག་ན་ཡང་ད་རིང་དེ་ལིང་དེ་བྱེད་ཤག་ཆུ་ནང་ཡིན་དེ་རེད་ཤག་གཙང་པོ་ནང་ཊུ་རི་སི་ཡིན་དེ་རེད་ཤག་ང་རང་ཚོ་མི་ལ་མཐོང་གི་འདུག་ང་ཚོ་ཡང་མ་འགྲོ་ས་ལམ་ཁ་རང་ལམ་དེ་ལམ་ཁ་པར་ཅིག་འདུག་ལམ་དེ་ག་རེ་ཡིན་མིག་མ་བཏང་ནས་གཞས་བཏང་གི་བཏང་གི་འགྲོ་ནས་འདི་ཆེ་ཤག་མང་པོ་རེད། ང་ཚོ་འོ་འདི་ཚང་མ་རུ་ལོས་འདུག་འོང་བྱས་ནས་འོ་འདི་ལ་བསྡད་འདུག་ཕ་གི་ཐ་ཡིན་ཆེ་ཤག་ང་ཚོ་འགྲོ་ནས་པར་བི་རྒྱག་ཡ་འདུག་པར་གི་སོ་སོ་མཉམ་དུ་བསྡད་ནས་སྟོན་ར། འོ་ཚོ་བེའུ་ར་ཡིན་ཤག་ར་རྒྱ་གར་སྐད་རྒྱག་ན་རེད་མ་རེད་ས་དེར། སུས་མི་འདུག་ཁ་ཆེ་ན་རྒྱ་གར་ཁ་ཆེ་ན་མཉམ་ཐག་པ་བྱུང་འདུག་དེ་ན་སྙིང་རྗེ་ཚ་བེར་ཁོ་རོ་འོར་སུ་ཡོད། འོ་འདི་སྐབས་སུ་ང་ཡིན་མིན་ཁོ་རོ་འོར་ཞུ་བེར་ཚང་མ་ཁོ་རོ་ཁོ་རོ་མིང་གཏོང་ར། འདི་བོད་པ་ཆེ་ལ་བྱུང་ར། ང་ཚོ་བོད་པ་བུ་དིས་ཆེ་ལ་བྱུང་ར། དགོན་པ་ནང་ལ་རྐུ་མ་འཛུལ་རེད། ཨན་ཁོ་བོད་པ་ཚང་མ་ནིའུ་སི་ཆེ་ནལ་ལྟ་དིང་མ་ར། མོ་མེ་ལ་ནིའུ་སི་ཁ་བ་ཁ་ས་ལྟ་དིང་མ་ར། འདི་གང་ལ་བོད་པ་ག་ཞིག་བྱུང་རེད་ལ་ན་ནིའུ་སི་ནང་སྐད་གྲགས་ཞེ་དྲག་བཟོས་མ་ར། ཚེ་དཔལ་ཁོང་འོ་བསམ་ན་ཡ་ཁ་ཤས་ཁ་ཤས་བོད་སྐད་ཁ་ཤས་ཤིག་ཡ་ཁ་ལོ་ད་རྒྱ་གར་སྐད་མ་ཤེས་ངན་འདྲ་ར་ཚེ་དཔལ། ཁོ་ཁོ་རང་འོ་བསམ་ཚེ་སྙིང་རྗེ་ཁོ་ཁོ་རང་ཡ་ག་ཞིག་བསམ་ན་ཁོ་རང་བསམ་ན་ཁོ་རང་ཨེ་འདྲ་ཞིག་ཨེ་འདྲ་ཞིག་ཕ་ཆོས་འདི་ཉམས་མྱོང་སེ་ར་ཁོ་ཕ་གི་ཏུ་ས་ཁོ་ར། ཡ་འོ་ཨེ་འདྲ་བྱེད་ན་ཨེ་བྱེད་ཤག་གང་ནས་ཨེ་འདྲ་བྱེད་ན་རྐུ་མ་ཨེ་འདྲ་འཛུལ་ནས་དགོན་པ་ནང་རྐུ་མ་རྒྱག་གི་འདུག་ན་གཅིག་གིས་གཅིག་གིས་ཤེར་ཤེར་ད་ན་ངས་ཅིག་བུ་སྤེལ་བ་ར་ད་འོ་འདི་ལྟ་ངན་དུ་སོང་བ། དགོན་པ་ག་ཅིག་རྐུ་མ་རྒྱག་རྒྱུ་དེ་ས་ཕེག་བླུག་རྒྱུ་དེ། འོ་དེ་ལྟ་རུ་ཁོང་ཚོ་ཉམས་མྱོང་སར་ཁོང་ཚོ་ཧ་གོ་གཅིག་མཐོང་ར། གཅིག་གཅིག་ལ་ཝ་ཙབ་ནང་ཤེར་ཤེར་རེད། ཕེ་སི་བུག་མེ་སེན་ཇར་ནང་ག་བ་ནས་ཤེར་ཤེར་ནས་གཅིག་གཅིག་ཤེར་ཤེར་ནས་དེ་གཅིག་གཅིག་ལྟ་ནས་དེ་ད་ཧ་གོ་ར། དགོན་པ་ན་ཨེ་ཞིག་འདུག་ག་བ་ནས་རྐུ་མ་སོ་སོའི་ཁོ་རང་ཚོ་བསམ་ན་ཁོང་ཚོ་ཀ་ཡ་འགྲོ་གཅིག་གཅིག་བྱེད་ར། ཁོ་ཁོ་འོ་འདི་བསམ་དང་ལ་གཅིག་བྱས་གཉིས་པ་ཡང་མ་ན་ལི་ལ་དེ་ལ་དེ་ཁ་ར་མ་ན་ལི་ཆུ་ནང་རེད་ལ་དེ་ར། 16མེན་དེ་ཀ་ལ་དང་མ་ན་ལི་ཁ་ར་འོ་དེ་ཁ་ཆེ་ནས་ར་ཧོ་ཉི་མ་རྟག་པ་ཅིག་བྱུང་དེ་འདུག་ཡིན་ནའི་འོ་འདི་ཁ་ཆེ་ནས་ན་དེ་ཡ་ལོ་ཀལ་ཊུ་རི་སི་རྒྱ་གར་ཊུ་རི་སི་ཆ་བྱུང་མི་འདུག་ད། དེ་ང་རང་ཚོ་ཡ་དེ་ཁ་ར་ད། ང་ཚོ་ཊའིབ་འགྲོ་བར་བོད་པ་དང་མ་ཤི་ར་ཡིན་ནའི་ཡང་དེ་ནས་ནེ་པ་ལི་ནང་ནས་ར་དེ་བོད་པ་འདྲ་བོ་ཅིག་ད། འོ་དེ་འདི་ཊའིབ་འདྲ་བོ་ཅིག་ལ་འདི་བྱུང་ད། ཁོ་ཡོང་བྱས་ནོ་རྒྱ་གར་ཉོ་མ་འཛིང་འཁྲུག་པ་ཆུང་ཆུང་ཅིག་ཐོན་ད་ལ་ནམ་ད་ཁྱོད་ཚོ་ཨེ་འདྲ་བྱེད་ར་དེ་ཅི་ཧེ་སེ་བསམ་བློ་བཏང་ཡིན་མ་རེད་ར་སི་རེད་ལ་གཉིས་ཀའི་གྲོགས་པོ་རེད་ལ། ད་ཚེ་དཔལ་གྱི་གཉིས་ཀའི་ཚེ་དཔལ་གཉིས་ཀའི་གྲོགས་པོ་རེད་ད། གཉིས་ཀའི་གྲོགས་པོ་རེད་ལ་གཉིས་ཀའི་གྲོགས་པོ་རེད་ཏུང་ཚེ་ཁ་ནས་ཁ་འཛིན་འགྲོ་དུ་མ་དུ་མ་འཁྲུག་པ་རྒྱབ། གཞན་པ་གཞན་པ་མཉམ་དུ་བི་འཛིན་ཡིན་གྱི་ར་སྐད་ཆ་འདྲ་བོ་བཤད་ན་གཅིག་བྱེད་མཁན་རེད་བྱེད་ནམ་ད་གཅིག་གཅིག་ལ་བློ་ཁོག་སྐྱེན་གཅིག་སྐད་བཏང་རེད་ལ། ཨ་ནི་འོ་འདི་མོ་བཞིན་ལ་ད་དེ་ནིའུ་སི་ཏན་རེད་འགྲོ་མི་འདུག་ར། ད་ག་ཡ་མ་ད་ད་དེ་ཡ་དེ་པྲེང་དེ་པྲེང་འགྲོ་ཆ་ཚ་ཚ་བེར་གི་ཏྲ་ག་འཇལ་ལས་ཀ་ད་བཟོས་རེད། ཨ་ནི་ལྟད་མོ་ཆུང་མོ་བྱུང་ན་ང་ཚོ་ཆེ་ནལ་ལའིཀ་ཤེར་སབ་སི་ཀྲའིབ་བྱེད་ལོ། ཨ་ནི་གཞན་མ་གཞན་མ་མང་པོ་ག་ལོག་ར། ད་ད་དེ་ལ་ར་གང་རྒྱལ་མི་འདུག་གང་རྒྱལ་མི་འདུག་ལ་ས་ད་གང་དངོས་གནས་རྒྱལ་གི་རེད་ལ་ས། ད་ང་ཚོ་ཁ་ང་ཚོ་ད་ཚིག་མེད་ནས་ར་རྒྱ་གར་ལ་ད་ལེགས་འདུག་འདི་ང་ཚོ་གྲོང་གསེབ་ནང་ག་ཤ་ནང་ནས་གྲོང་པོ་ཡོད་གྲོང་མོ་ཡོད་ར་འོ་དེ་ཚོ་ལེགས་འདུག་ར། ནིའུ་སི་ནང་ལ་མཐོང་གི་འདུག་ཡང་ཕེ་སི་བུག་ནང་མཐོང་གི་འདུག་རྒྱ་གར་ལ་རམ་འདི་ནས་འདི་ལྟ་རེད་ལ་ས་འདི་རུ་ཨ་ནོ་ཤི་ནམ་འདི་ད་གང་རྒྱལ་རེད་ལ་ས། ཉི་མ་གཉིས་གསུམ་ན་གང་རྒྱལ་ལ་ས། གང་མོ་རྒྱལ་ལ་ས། གང་མོ་རྒྱལ་རང་ཡ་ནི་ཡ་གྲོང་མ་རུ་མ་ན་ལི་རང་མོ་ར་ལ་ར་གང་པེ་མོ་ལི་ན་ཡོང་དུ་བི་ཌིའོ་སོན་ཏོ་ཡོང་ལོ། ཚང་མ་བི་ཌིའོ་སྙིང་རྗེ་མོ་སྙིང་མོ་སོན་ཏོ་ཡོང་ལོ། ཨ་ནི་ད་ག་རང་ཡིན་ལོ། བའི་བའི། ལའིཀ་ཤེར་སབ་སི་ཀྲའིབ་ཞུ་ཤ་ལོ། ཆེ་ནལ་སབ་སི་ཀྲའིབ་གསར་པ་མང་པོ་སླེབས་འདུག་ར་ང་ཚོ་ལ། ང་སབ་སི་ཀྲའིབ་གསར་པ་དེ་ཚོ་ཡ་བི་ཌིའོ་རྙིང་པ་ཡི་ལྟ་ན་ལྟད་མོ་ཆུང་ངུ་ཆུང་ངུ་ཁྱོད་ཚོ་འདི་ངས་ང་རྙིང་པ་རྙིང་པ་ཚེ་ལ་ཡིན་ས་རིང་མིན་ཞིག་བི་ཌིའོ་ཡག་པོ་ཡག་པོ་ཡོད་ལྟ་རོགས་བྱས་ལོ། བའི་བའི། ལའིཀ་ཤེར་སབ་སི་ཀྲའིབ་བའི་བའི་ལབ། བའི་བའི། ཚང་མ་ལའིཀ་ཤེར་སབ་སི་ཀྲའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་།